གསུམ་པ་དངོས་མེད་སྣང་ཡུལ་ཟེར། དེ་རིང་ཁ་སང་དེ་ཡང་བསྐྱར་ཡར་ཕྱིན་ན། གསུམ་པ་དངོས་མེད་སྣང་ཡུལ་མ་ཡིན་པ་ལ་གཉིས་ཏེ་ཟེར་ཏེ། ད་འདི་སྣང་ཡུལ་མ་ཡིན་པ་ཟེར་དུས། མངོན་སུམ་གྱི་ཡུལ་མ་ཡིན་པར་བཤད་པ་རེད། ད་དངོས་མེད་དེ་མངོན་སུམ་གྱི་ཡུལ་མ་རེད། ཡིན་ན་ཡང་རྟོག་པའི་ཡུལ་རེད་བཤད་པ་རེད། བྱས་ཙང་། གསུམ་པ་དངོས་མེད་དེ་སྣང་ཡུལ་ཏེ། མངོན་སུམ་གྱི་ཡུལ་མ་ཡིན་པར་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། དེ་ནས་སྣང་ཡུལ་དུ་མི་རུང་བའི་འཐད་པ་ཟེར་ན། དངོས་མེད་དེ་མངོན་སུམ་གྱི་ཡུལ་མ་ཡིན་པའི་རྒྱུ་མཚན་བཤད་པ་རེད། ད་ང་ཚོ་ག་འདིར་ཕུགས་གོ་བ་གཅིག་གི་ཐོག་ནས་འགྲོ་དགོས་པ་ཡིན་དུས། དེ་སྣང་ཡུལ་ཟེར་དེ། དངོས་མེད་དེ་མངོན་སུམ་གྱི་ཡུལ་མ་རེད་ཟེར་བ་རེད། དངོས་མེད་དེ་མངོན་སུམ་གྱི་ཡུལ་མ་ཡིན་པར་བཤད་པ་ལ་རྩ་བའི་ས་བཅད་གཉིས། སྣང་ཡུལ་དུ་མི་རུང་བའི་འཐད་པ་ཟེར་ན། དངོས་མེད་དེ་མངོན་སུམ་གྱི་ཡུལ་དུ་མི་རུང་བའི་རྒྱུ་མཚན་བཤད་པ། ཨ་ནི་དེ་ལ་མི་འཐད་པའི་སྤང་བ་ཟེར་ན། ང་རང་ཚོ་གི་མངོན་སུམ། ང་རང་ཚོ་གི་དངོས་མེད་དེ་མངོན་སུམ་གྱི་ཡུལ་མ་རེད་ཟེར་བཤད་པ་དེ་ལ་མི་འཐད་ཟེར། ཁོས་འགྲིག་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་དེ་ལ་མི་འཐད་པའི་སྤང་བ་ཟེར་བ་རེད། དེ་ནས་ནི་དང་པོ་སྣང་ཡུལ་དུ་མི་རུང་བའི་འཐད་པ་ཞེས་པ་ལ་རྩ་བ་དང་འགྲེལ་པ་གཉིས་ལས། རྩ་བ། དངོས་མེད་ངོ་བོ་ཡོད་མིན་པས། ངོ་བོ་མེད་པའི་ཤེས་བྱ་མིན། དེས་ན་དངོས་པོ་གསལ་བ་ལ། དངོས་མེད་ཅེས་ནི་བཏགས་པར་ཟད་ཟེར་དུས། ད་དངོས་མེད་ཟེར་དེ། དེ་ནི་ཆོས་ཅན་རེད། རང་གི་ངོ་བོ་ཡོད་མིན་པས་ཟེར་ན་རྟགས་རེད། ངོ་བོ་མེད་པའི་ཤེས་བྱ་མིན་ཟེར་དེ་སྒྲུབ་ཆོས་རེད། ད་དངོས་མེད་ཆོས་ཅན། ངོ་བོ་མེད་པའི་ཤེས་བྱ་མིན་ཏེ། མངོན་སུམ་གྱི་སྣང་ཡུལ་མ་ཡིན་ཏེ། ངོ་བོ་ཡོད་པ་མིན་པས་ཏེ། རྒྱུ་རྐྱེན་གྱིས་མ་སྐྱེས་པའི་ཕྱིར་ཟེར་བ་རེད། ད་དངོས་མེད་དེ་རྒྱུ་རྐྱེན་གྱིས་རྩ་ནས་མ་སྐྱེས་པ་ཡིན་དུས། མངོན་སུམ་གྱི་ཡུལ་ལ་འགྲོ་ཐུབ་ཡ་ཡོད་མ་རེད་ཟེར་ཡོད། བྱས་ཙང་དངོས་མེད་ཟེར་ན་དང་པོར་བཤད། ངོ་བོ་ཡོད་པ་མིན་པས་ཟེར་ན་གཉིས་པ་ལ་བཤད། ངོ་བོ་མེད་པའི་ཤེས་བྱ་མིན་ཟེར་ན་གཉིས་པ་ལ་བཤད་ནས། དངོས་མེད་ཟེར་དེ་ཆོས་ཅན་རེད། ངོ་བོ་ཡོད་པ་མིན་པས་ཟེར་རྟགས་རེད། ངོ་བོ་མེད་པའི་ཤེས་བྱ་མིན་ཟེར་དེ་སྒྲུབ་ཆོས་རེད། བྱས་ཙང་དངོས་མེད་དང་པོར་བཤད། ངོ་བོ་མེད་པའི་ཤེས་བྱ་མིན་ཟེར་དེ་གཉིས་པ་ལ་བཤད། ངོ་བོ་ཡོད་མིན་པས་ཟེར་དེ་གསུམ་པ་ལ་བཤད། རྟགས་རེད། ད་ཡིན་དུས་ད་གིན་ཞུས་པ་ནང་བཞིན་དངོས་མེད་ཆོས་ཅན། ངོ་བོ་མེད་པའི་ཤེས་བྱ་མིན་ཏེ། མངོན་སུམ་གྱི་ཡུལ་མ་ཡིན་ཏེ། ངོ་བོ་ཡོད་པ་མིན་པས་ཏེ། རྒྱུ་རྐྱེན་གྱིས་མ་སྐྱེས་པའི་ཕྱིར་ཟེར་བ་རེད། དེས་ན་ཟེར། ཡིན་ན་ཡང་བློའི་ཡུལ་རྩ་ནས་མ་ཡིན་པར་འགྲོ་གི་མ་རེད་ཟེར། དེས་ན་སྟེ། ཡིན་ན་ཡང་བློའི་ཡུལ་རྩ་ནས་མ་ཡིན་པར་འགྲོ་གི་མ་རེད་ཟེར་བ། དངོས་པོ་གསལ་བ་ལ་དངོས་མེད་ཅེས་ནི་བཏགས་པར་ཟད་དེ། རྣམ་རྟོག་གི་བློ་ངོ་ལ་དགག་བྱ་དངོས་པོར་ཕར་བཀག་ནས། དེ་ནས་དངོས་མེད་དུ་སྣང་ཡོང་གི་རེད། དེ་ནས་བྱས་ཙང་དེ་དུས་དངོས་མེད་ཀྱི་རྟོག་པའི་ཡུལ་རེད་ཟེར་བ་རེད། དེས་ན་ཟེར། ཡིན་ན་ཡང་ད་དངོས་མེད་དེ་བློའི་ཡུལ་རྩ་ནས་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ། ག་རེ་ཟེར་ན། དངོས་པོ་གསལ་བ་ལ་དངོས་མེད་ཅེས་ནི་བཏགས་པར་ཟད་དེ། དེ་དགག་བྱ་དངོས་པོ་ཕར་རྣམ་པར་བཅད་ནས་བློ་ལ་དངོས་མེད་དུ་སྣང་གི་ཡོད་རེད་ཟེར་བ་རེད། བྱས་ཙང་རྟོག་པའི་བློའི་ཡུལ་ཡིན། དེ་ནས་སྒྲ་ཡིས་བརྗོད་པར་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། འགྲེལ་པ་ནི། དངོས་མེད་ལ་ཟེར་ན་ཆོས་ཅན། རང་གི་ངོ་བོ་མེད་པས་ཟེར་ན་རྟགས། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ནས། དེ་ནས་དེ་རེད་ག་ས། སྒྲུབ་ཆོས་རེད། ད་ད་ལྟ་ཡོད་པ་ནང་བཞིན། དངོས་མེད་ཟེར་ཏེ། རྩ་བའི་ནང་ལ་དངོས་མེད་ཟེར་ཡོད་དུས། འགྲེལ་པའི་ནང་ལ་དངོས་མེད་ལ་ཟེར་བ་རེད། དེ་ནས་རྩ་བའི་ནང་དུ་ངོ་བོ་ཡོད་མིན་པས་ཟེར་དེ་ལ་རང་གི་ངོ་བོ་གྲུབ་པ་མེད་པས་ཟེར་ལབ་རེད། ཨ་ནི་རྩ་བའི་ནང་དུ་ངོ་བོ་མེད་པའི་ཤེས་བྱ་མིན་ཟེར་དེ་ཙམ་པ་སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ལབ་རེད། བྱས་ཙང་ཡིན་དུས་དངོས་མེད་ལ་ཆོས་ཅན། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་སྒྲུབ་ཆོས། རང་གི་ངོ་བོ་གྲུབ་པ་མེད་པས་ཟེར་རྟགས། ད་དངོས་མེད་ལ་སྟེ། དངོས་མེད་ཆོས་ཅན། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཏེ། མངོན་སུམ་གྱི་ཡུལ་མ་ཡིན་ཏེ། རང་གི་ངོ་བོ་གྲུབ་པ་མེད་པས་ཏེ། རྒྱུ་རྐྱེན་གྱིས་མ་སྐྱེས་པའི་ཕྱིར་ཟེར་བ་རེད། ད་འོ་ན་ད་དངོས་མེད་ག་སོ་རེད། བློའི་ཡུལ་རྩ་ནས་མ་རེད་པས་ཟེར་ན་དེ་འདྲའི་དེ་མ་རེད། འོན་ཀྱང་ཡིན་ན་ཡང་དངོས་མེད་བློའི་ཡུལ་དུ་འགྲོ་བའི་སྐབས་ཅིག་ཡོད་རེད་ཟེར། ག་འདྲ་རེད་ཟེར་ན། དངོས་པོ་གསལ་བ་ཙམ་ལ་དངོས་མེད་ཀྱི་རྟོག་པས་བཟུང་ཞིང་སྟེ། ཨ་ནི་དགག་བྱ་དངོས་པོ་ཕར་བཀག་ནས་རྣམ་རྟོག་གི་བློ་ལ་དངོས་མེད་དུ་སྣང་ཡོང་གི་རེད་ཟེར། དེ་དུས་བློའི་ཡུལ་རེད། ད་ག་ནང་བཞིན་སྒྲས་བརྗོད་པར། སྒྲས་བརྗོད་པར་ཟད་ཟེར། སྒྲ་ཡིས་བརྗོད་པ་ཙམ་རེད། སྒྲ་ཡིས་བརྗོད་ཀྱི་ཡོད་པ་ཡིན་དུས་ཨ་ནི་མངོན་སུམ་གྱི་ཡུལ་ལ་འགྲོ་གི་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ད་ནི་རེད་བ། དངོས་མེད་ལ་ཟེར་ན་ད་ཆོས་ཅན་རེད། རང་གི་ངོ་བོར་གྲུབ་པ་མེད་པས་ཟེར་ན་རྟགས་རེད། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཟེར་ན་ཐལ་འགྱུར་དེ་དེ་ག་རེ་ཟེར། སྒྲུབ་ཆོས་རེད། ཨ་ནི་དངོས་མེད་ལ་སྟེ། དངོས་མེད་ཆོས་ཅན། སྣང་བའི་སྒོ་ནས་ཤེས་བྱར་མི་འགྱུར་ཏེ། མངོན་སུམ་གྱི་ཡུལ་མ་ཡིན་ཏེ། རང་གི་ངོ་བོར་གྲུབ་པ་མེད་པས་ཏེ། རྒྱུ་རྐྱེན་གྱིས་མ་བསྐྱེད་པའི་ཕྱིར་ཟེར་དགོས་རེད། རྒྱུ་རྐྱེན་གྱིས་མ་བསྐྱེད་པའི་ཕྱིར་ཟེར་དགོས་རེད། ད་ཡིན་ན་དངོས་མེད་བློའི་ཡུལ་དུ་རྩ་བ་ནས་འགྲོ་གི་མ་རེད་པས་ཟེར། དེ་འདྲ་ད་མ་རེད། འོན་ཀྱང་དེ་ཡིན་ན་ཡང་དངོས་མེད་བློའི་ཡུལ་དུ་འགྲོ་བའི་གོ་སྐབས་ཅིག་ཡོད་རེད་ཟེར། ག་འདྲ་རེད་ཟེར་ན། དངོས་པོ་གསལ་བ་ཙམ་ལ་དངོས་མེད་ཀྱི་རྟོག་པས་བཟུང་ཞིང་སྟེ། དགག་བྱ་དངོས་པོ་ཕར་བཅད་ནས་རྣམ་རྟོག་གི་བློ་ལ་དངོས་མེད་སྣང་ཡོང་གི་རེད་ཟེར་བ་རེད། དེ་དུས་བློའི་ཡུལ་རེད། སྒྲས་བརྗོད་པར་ཟད་ཟེར་ན་དགག་བྱ་དངོས་པོ་ཕར་བཀག་ནས་སྒྲས་དངོས་མེད་བརྗོད་ཡོང་དུས་གང་ལ་རྗོད་བྱེད་སྒྲ་ཡུལ་དུ་གྱུར་པ་ཡང་རེད་ཟེར་བ་རེད། ད་དེ་དཔེར་བརྗོད་རེད། དཔེར་ན་དེ་ནས་དགག་བྱ་དངོས་པོ་ཕར་བཀག་ནས་དངོས་མེད་བློ་ལ་སྣང་བ་དེ་གི་དཔེར་བརྗོད་ལ། བུམ་པ་གསལ་བ་ལ་བུམ་མེད་ཟེར། དགག་བྱ་བུམ་པ་ཕར་བཀག་ནས་ཨ་ནི་བུམ་མེད་དུ་སྣང་བ། དེ་དངོས་མེད་བློ་ལ་སྣང་སྟངས་ཅིག་རེད། རི་བོང་མགོར་འབིགས་པར་ནུས་པའི་དངོས་པོ་གསལ་བ་ལ། དེ་ནས་རྭ་མེད་དེ། དེ་ནས་རི་བོང་གི་མགོ་ལ། དགག་བྱ་རི་བོང་གི་མགོ་ལ་རྭ་ཡོད་པ་ཕར་བཀག་འགྲོ་དུས། རྣམ་རྟོག་གི་བློ་ལ་རི་བོང་རྭ་མེད་སྣང་བ་དེ་ཡང་དེ་ནས་བློ་ཡུལ་དུ་གྱུར་པའི་དཔེར་བརྗོད་ཅིག་རེད། ཕྱི་རོལ་ན་གཟུགས་ཀྱི་གོ་ས་བསལ་བ། གོ་ས་བསལ་བ་ཟེར། གོ་ས་བཀག་པ། གོ་ས་བརྗེས་པ་ཟེར་བ། མདོར་ན་དེ་ནས་གོ་ས་སྤྲད་པའི་དོན་དག་རེད། དཔེར་ན་ཕྱི་རོལ་དུ་གཟུགས་ཡོང་ཆོག་ཡ། ཨ་ནི་བསྡད་ཆོག་ཡ། བྱ་བ་བྱེད་ཆོག་ཡ་གི་གོ་ས་སྤྲད་མཁན་དེ་ལ་ནམ་མཁའ་ཟེར་ནས་མིང་བཏགས་བཞག་པ་རེད། དེ་ནམ་མཁའ་ཟེར་མིང་བཏགས་བཞག་པ་དེ་རེད། ད་དེ་འདྲའི་བཏགས། དེ་བཏགས་པ་དེ་ཚོ་ཚང་མ་གཞན་སེལ་གྱི་སྒོ་ནས་འདོགས་པ་མ་གཏོགས། ཚང་མ་བློ་ཡི་རྗོད་བྱེད་སྒྲ་རྟོག་གི་ཡུལ་དུ་གྱུར་སོང་བར་མ་གཏོགས། དེ་དག་ལ་ངོ་བོས་གྲུབ་པ་ཅི་ཡང་མེད་ཟེར་ན། དེ་ནི་བུམ་མེད་ལྟ་བུ། རྭ་མེད་ལྟ་བུ། ནམ་མཁའ་ལྟ་བུ་ལ་རང་གི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་གཅིག་ཀྱང་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་འདི་ཕྱི་རོལ་ན་གཟུགས་ཀྱི་གོ་བསལ་བ་ལ་ཟེར་དུས། ཕྱི་རོལ་ན་གཟུགས་ཀྱི་གོ་བསལ་བ་ཟེར་ན། ཕྱི་རོལ་དུ་གཟུགས་ཡོང་ཆོག་ཡ། གཟུགས་བསྡད་ཆོག་ཡ། བྱ་བ་བྱེད་ཆོག་ཡ་གི་གོ་ས་སྤྲད་མཁན་དེ་ལ་ནམ་མཁའ་ཟེར་མིང་བཏགས་བཞག་པ་རེད། དེ་འདྲའི་སྒོ་ནས་ནམ་མཁའ་བློའི་ཡུལ་དུ་གྱུར་སོང་བ་རེད་ཟེར་བ་རེད། དེ་རེད་མ་གཏོགས་དེ་དག་ལ་ངོ་བོས་གྲུབ་ཅི་ཡང་མེད་ཟེར་ན། དངོས་མེད་དེ་དག་ལ་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདི་གི་དངོས་མེད་མངོན་སུམ་གྱི་ཡུལ་དུ་གྱུར་གྱི་མ་རེད་ཟེར་བཤད་སོང་བ་རེད་བ། ད་འདི་ལ་ཁོས་འགྲིག་མི་འདུག་ཟེར་བ་རེད། དངོས་མེད་མངོན་སུམ་གྱི་ཡུལ་དུ་འགྲོ་གི་མ་རེད། ག་རེ་རེད་ཟེར་ན། རྒྱུ་རྐྱེན་གྱིས་བསྐྱེད་པ་མི་འདུག་ཟེར་ལབ་རེད། རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མི་འདུག་ཟེར་ལབ་རེད་བ། དེ་རེད། ད་ཁོས་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས། དེ་རེད། དངོས་མེད་མངོན་སུམ་གྱི་ཡུལ་མ་ཡིན་པའི་སྒྲུབ་བྱེད་འདྲ་པོ་དེ་རྒྱུ་རྐྱེན་གྱིས་བསྐྱེད་པ་མི་འདུག་ཟེར་ལབ་དུས། དེ་འགྲིག་མི་འདུག་ཟེར་བ་རེད། རྒྱུ་རྐྱེན་བསྐྱེད་པ་ཡོད་རེད་ཟེར་བཤད། ད་དེ་མི་འཐད་པ་ལ་ཟེར། དང་པོ་དེ། གཉིས་པ་དེ་མི་འཐད་པ་ལ་ཟེར་དུས། ད་དེ་མི་འཐད་པ་ལ། དེ་ལ་མི་འཐད་པ་སྤང་བ་ཟེར་ན། ང་རང་ཚོ་གི་དངོས་མེད་མངོན་སུམ་གྱི་ཡུལ་མ་རེད་བཤད་པ་དེ་ལ་མི་འཐད། ཁོས་འགྲིག་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩ་བའི་ས་བཅད་བཞི་ཡོད་རེད་ཟེར། དངོས་པོ་དང་མཚུངས་པ། དངོས་པོ་དང་མཚུངས་པ་སྤང་བ། ཚད་མ་དང་འགལ་བ་སྤང་བ། གྲགས་པ་དང་འགལ་བ་སྤང་བ། ལུང་དང་འགལ་བ་སྤང་བ་དང་བཞི་ཡོད་པ་ལས། དང་པོ་དངོས་པོ་དང་མཚུངས་པ་སྤངས་པ་ཟེར་བ་རེད། ད་དེ་ཁོ་རང་དངོས་པོ་དང་མཚུངས་པ་སྤངས་པ་ལ། ཨ་ནི་དེ་དུ་ག་རྩ་བ་དང་དེ་ དངོས་པོ་དང་མཚུངས་པ་སྤང་བ་ལ་དེ་ནས་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་རེད་བ། རྩོད་པ་འགོད་པ་ནི་ཟེར་བ་རེད། གལ་ཏེ་དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་ཟེར་ན། གལ་ཏེ་དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་ཟེར་མཚམས་ཀྱིས་བཅད། དངོས་མེད་ལ་རང་གི་ངོ་བོ་གྲུབ་པས་ཟེར་མཚམས་ཀྱིས་ཅི་ཡང་མ་གྲུབ་པ་མ་ཡིན་ནོ་ཟེར་མཚམས་ཀྱིས་མཚམས་གསུམ་བཅད། དེ་ནས་དངོས་པོའི་ངོ་བོ་མ་གྲུབ་པའི་ངོ་བོ་མ་གྲུབ་པར་གྱུར་ན་ཟེར་མཚམས་བཅད། དེ་ནས་འོ་ན་དངོས་པོ་ལ་ཡང་དངོས་མེད་ཀྱི་ངོ་བོ་མ་གྲུབ་པའི་ངོ་བོ་མ་གྲུབ་པར་འགྱུར་རོ་ཟེར་མཚམས་བཅད། མཚམས་ལྔ་བཅད་དགོས་རེད། འདི་ལ་ཁོས་རྩོད་པ་འགོད་པ་རེད། ད་མཚམས་དང་པོ། གལ་ཏེ་དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་སྟེ། དེ་ནས་ལབ་མཁན་གཙང་འདི་རྩོད་པ་རྒྱབ་མཁན་དེ་གཙང་ནག་པ་ལ་སོགས་པ་རེད། དེ་ནི་གལ་ཏེ་དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་སྟེ། དངོས་མེད་དེ་ཚོ་ལ་དངོས་པོའི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མེད་ན་ཟེར་བ་རེད། དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་སྟེ། དངོས་མེད་དེ་ཚོ་ལ་དངོས་པོའི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མེད་ན་ཡང་ཟེར་བ་རེད། དངོས་མེད་རང་གི་ངོ་བོ་གྲུབ་པས་ཏེ། དངོས་མེད་ཁོ་རང་གི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་དེ་ཡོད་པ་ཡིན་ཙང་། ཅིར་ཡང་མ་གྲུབ་པ་མ་ཡིན་ཟེར་ན། དངོས་མེད་དེ་རྒྱུ་རྐྱེན་གྱིས་བསྐྱེད་པ་རྩ་ནས་རེད་མི་འདུག་ཞེས་པ་དེ་འགྲིག་མི་འདུག་ཟེར་བ་རེད། ད་ཡང་བསྐྱར་ཞུས་ན། གལ་ཏེ་དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་ཟེར་མཚམས་ཀྱིས་བཅད་པ་རེད་བ། ཨ་ནི། དངོས་མེད་རང་གི་ངོ་བོ་གྲུབ་པས་མཚམས་བཅད། ཅིར་ཡང་མ་གྲུབ་པ་མ་ཡིན་མཚམས་བཅད་པ། གལ་ཏེ་དེ་དག་ལ་དངོས་པོའི་ངོ་བོ་མ་གྲུབ་ཀྱང་སྟེ། དངོས་མེད་དེ་ཚོ་ལ་དངོས་པོའི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མེད་པ་ཡིན་ན་ཡང་ཟེར་བ་རེད། དངོས་མེད་རང་གི་ངོ་བོར་གྲུབ་པས་ཏེ། དངོས་མེད་ཁོ་རང་གི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་ཡོད་རེད། ཡོད་པ་ཡིན་ཙང་ཅིར་ཡང་མ་གྲུབ་པ་མ་ཡིན་ཟེར། དངོས་མེད་ཟེར་མཁན་དེ་རྒྱུ་རྐྱེན་གྱིས་མ་བསྐྱེད་པ་དེ་འདྲ་རྩ་ནས་མ་རེད་ཟེར་བ་རེད། དེ་ནི་དངོས་པོའི་ངོ་བོ་མ་གྲུབ་པས་མ་གྲུབ་པར་གྱུར་ན་སྟེ། དངོས་མེད་ལ། དེ་ནི་དངོས་མེད་ལ། དེ་ནི་དངོས་པོའི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མ་ཚང་བའི་རྒྱུ་མཚན་གྱིས། དངོས་མེད་དེ་རྒྱུ་རྐྱེན་གྱིས་མ་བསྐྱེད་པ་ཆགས་པ་ཡིན་ན་ཟེར་བ་རེད། ཨ་ནི་གཅིག་པ་གཅིག་རྐྱང་རེད། འོ་ན་དངོས་པོ་ལ་ཡང་དངོས་མེད་ངོ་བོ་མ་གྲུབ་པས་ངོ་བོ་མ་གྲུབ་པར་འགྱུར་རོ་སྟེ། འོ་ན་གཅིག་པ་གཅིག་རྐྱང་ཡིན་དུས་དངོས་པོ་ལ་ཡང་དངོས་མེད་ཀྱི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་དེ་མ་ཚང་བ་ཡིན་དུས། དངོས་པོ་ཡང་རྒྱུ་རྐྱེན་གྱིས་མ་བསྐྱེད་པ་ཉིད་དུ་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། ད་དེ་ལ་ཡང་བསྐྱར་ཞུས་ན་རེད་བ། དེ་ནས་དངོས་པོའི་ངོ་བོ་མ་གྲུབ་པས་མ་གྲུབ་པར་གྱུར་ན་བར་དུ་དོན་དག་གཅིག་རེད་བ། དེ་དངོས་པོའི་ངོ་བོ་མ་གྲུབ་མ་གྲུབ་པར་གྱུར་ན་སྟེ། དངོས་མེད་ལ་དངོས་པོའི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མ་ཚང་བའི་རྒྱུ་མཚན་གྱིས། དངོས་མེད་དེ་རྒྱུ་རྐྱེན་གྱིས་མ་བསྐྱེད་པ་ཆགས་འགྲོ་གི་ཡོད་པ་ཡིན་ན་ཟེར་དགོས་རེད། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས་དངོས་པོ་ལ་ཡང་དངོས་མེད་ཀྱི་ངོ་བོ་མ་གྲུབ་པས་ཏེ། དེ་ནི་དངོས་པོ་ལ་ཡང་དངོས་མེད་ཀྱི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་དེ་མ་ཚང་བ་ཡིན་དུས་ངོ་བོ་མ་གྲུབ་པར་འགྱུར་རོ་ཟེར། དངོས་པོ་ཡང་རྒྱུ་རྐྱེན་གྱིས་མ་བསྐྱེད་པ་ཉིད་དུ་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། དེ་ནི་ལན་ཞེས་པ་ར་ལན་ལ། རྩ་བ་དང་འགྲེལ་པ་གཉིས་ཡོད་རེད། དང་པོ་རྩ་བ་འདི་རྩ་ནས་འདྲ་གི་མ་རེད་ཟེར་བ་རེད། རྩ་ནས་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་དངོས་མེད་ཟེར་མཁན་དེ་ལ་རྒྱུ་རྐྱེན་གྱིས་བསྐྱེད་པ་ཁོ་རང་ཡོད་དགོས་རེད་ཡོད་མ་རེད་ཟེར་བ་རེད། རྒྱུ་རྐྱེན་གྱིས་ཁོ་བསྐྱེད་པ་ཁོ་རང་མེད། རྩ་བ་ནས་མེད་ཙང་དེ་ནས་ཁྱེད་རང་བཤད་བདེ་བར་མ་གཏོགས་དངོས་མེད་ལ་རྒྱུ་རྐྱེན་གྱིས་བསྐྱེད་པ་ཁོ་རང་ཡོད་མེད་ཙང་། དངོས་མེད་བློ་ལ་འཆར་བ་ལ་དངོས་པོ་བཀག་པ་ལ་ལྟོས་དགོས་རེད། དངོས་པོ་ཡིན་ནས་བཟུང་ནས་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་ཁོ་བློ་ལ་འཆར་བ་ལ་དངོས་མེད་ལ་ལྟོས་མི་དགོས་པར་འཆར་ཡོང་གི་རེད། འདྲ་གི་མ་རེད་ཟེར་བ་རེད། ཨ་ནི་རྩ་བ་བཤད་པ་ནི། དངོས་པོ་རྒྱུ་ལས་གྲུབ་པ་ནི་དངོས་པོ་མེད་ལ་ལྟོས་མི་དགོས་ཟེར་རེད། གཅིག་བཤད་པ་རེད། དངོས་པོ་ཟེར་ན་ཆོས་ཅན། རྒྱུ་ལས་གྲུབ་པ་ནི་ཟེར་ན། དེ་ནས་རྟགས། དངོས་པོ་མེད་ལ་ལྟོས་མི་དགོས་ཟེར་ན་སྒྲུབ་ཆོས་རེད། བྱས་ཙང་ད་དངོས་པོ་ཆོས་ཅན། དངོས་མེད་ལ་ལྟོས་མི་དགོས་ཟེར་ན་ད་རྩ་ནས་འདྲ་གི་མ་རེད་ཟེར། དངོས་པོ་ཆོས་མ་འདྲ་བའི་རྒྱུ་མཚན་ཞིག་དངོས་པོ་ཆོས་ཅན། དངོས་མེད་ལ་ལྟོས་མི་དགོས་ཏེ། དགག་བྱ་དངོས་མེད་ཕར་བཀག་པ་ལ་ལྟོས་མི་དགོས་པར། ཁོ་རང་རང་དབང་གི་ཚུལ་དུ་ཨ་ནི་བློ་ལ་འཆར་ཆོག་གི་ཡོད། བློའི་ཡུལ་དུ་གྱུར་པ་ཡིན་ཏེ། རྒྱུ་ལས་གྲུབ་པ་ནི་ཁྱོད་རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་དགོས། ད་མ་འདྲ་བ་འདི་ཡོད་རེད། ག་རེ་ཟེར་ན་དངོས་པོ་ཟེར་མཁན་དེ། དངོས་མེད་བཀག་པ་ལ་རྩ་བ་རང་ནས་ལྟོས་མི་དགོས་པར། བློ་ལ་འཆར་ཆོག་གི་ཡོད་རེད། ཁོ་རང་གི་རྒྱུ་རྐྱེན་ལ་གྲུབ་སོང་བ་རེད། དེ་རེད་ཟེར། བྱས་ཙང་དངོས་པོ་ཆོས་ཅན། དངོས་མེད་ལ་ལྟོས་མི་དགོས་ཟེར་ན། དགག་བྱ་དངོས་མེད་ཕར་བཀག་པ་ལ་རྩ་བ་རང་ནས་ལྟོས་མི་དགོས་པར། ཁོ་རང་རང་དབང་གི་ཚུལ་དུ་ཨ་ནི་རྟོག་པ་རྟོག་མེད་ཀྱི་བློ་ལ། རྟོག་པ་རྟོག་མེད་ཀྱི་ཡུལ་ལ་གྱུར་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན་རྒྱུ་ལས་གྲུབ་པ་ནི་ཁོ་རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཚར་བ་རེད་ཟེར་བ་རེད། ད་དངོས་མེད་དེ་འདྲས་མ་རེད་ཟེར། དངོས་མེད་ཟེར་ན་ཆོས་ཅན། རྒྱུས་མ་བསྐྱེད་པའི་ཟེར་ན། རྟགས། དེ་ནས་དངོས་པོ་བཀག་གི་བློ་ངོར་གྲུབ་ཟེར་ཏེ་སྒྲུབ་ཆོས་རེད། བྱས་ད་དངོས་མེད་རྩ་ནས་འདྲ་གི་མ་རེད་ཟེར་ནས། ག་རེ་ཟེར་ན་དངོས་མེད་ག་རེ་རེད་ཟེར་ན་དངོས་མེད་ཆོས་ཅན། དངོས་པོ་བཀག་ནས་བློ་ངོར་གྲུབ་ཟེར་ན་ཁྱོད་མཐའ་གཅིག་ཏུ་དགག་བྱ་དངོས་པོ་བཀག་པའི་སྒོ་ནས་རྟོག་པའི་བློ་ཡུལ་དུ་གྱུར་དགོས་པ་ཡིན་ཏེ། རྒྱུས་མ་བསྐྱེད། ཁྱོད་རྒྱུ་རྐྱེན་གྱིས་རྩ་ནས་མ་བསྐྱེད་པའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ཁོ་གཉིས་རྩ་ནས་འདྲ་གི་མ་རེད་ཟེར་བ་བྱས་ཙང་དངོས་མེད་རྒྱུས་མ་བསྐྱེད་ཟེར། ད་ཡང་ན་ཁ་ཐུག་འགྲོ་ན། དེ་ནས་དངོས་པོ་རྒྱུ་ལས་གྲུབ་པ་ནི་ཟེར་ཏེ་དངོས་པོ་ཡིན་ནས་བཟུང་ནས་རང་གི་རྒྱུ་རྐྱེན་ལ་བརྟེན་ནས་གྲུབ་ཚར་བ་ཡིན་དུས། དངོས་པོ་མེད་ལ་ལྟོས་མི་དགོས་ཟེར། དགག་བྱ་དངོས་མེད་ཕར་བཀག་ནས། དེ་ནས་བཀག་པའི་སྒོ་ནས་རྟོག་པ་རྟོག་མེད་ཀྱི་བློ་ཡུལ་དུ་གྱུར་པའི་དེ་འདྲའི་བཤད་དགོས་ཀྱི་མ་རེད་ཟེར་བ་རེད། དངོས་པོ་རྒྱུ་ལས་གྲུབ་པ་ནི་དངོས་པོ་ཡིན་ནས་བཟུང་རང་རང་གི་རྒྱུ་ལས་གྲུབ་ཚར་བ་ཡིན། རང་རང་གི་རྒྱུ་རྐྱེན་ལས་གྲུབ་ཚར་བ་ཡིན་དུས། དེ་ནི་དངོས་པོ་མེད་ལ་ལྟོས་མེད་ཁོ་བློ་ཡུལ་དུ་གྱུར་པ་ལ་དགག་བྱ་དངོས་མེད་བཀག་པ་ལ་ལྟོས་དགོས་ཀྱི་མ་རེད་ཟེར་བ་རེད། དངོས་མེད་རྒྱུས་མ་བསྐྱེད་པས་ཟེར། དངོས་མེད་ཟེར་མཁན་དེ་རྒྱུ་རྐྱེན་གྱིས་རྩ་ནས་མ་བསྐྱེད་པའི་ཆོས་ཡིན་དུས་གང་ལ། ད་ཁོ་ལ་བློ་ལ་འཆར་བར་བྱ་བ་ལ་ངེས་པར་དུ་དགག་བྱ་དངོས་པོ་བཀག་པའི་སྒོ་ནས་རྣམ་རྟོག་གི་བློ་ཡུལ་དུ་གྱུར་དགོས་ཀྱི་ཡོད་རེད་ཟེར་བ་རེད། ཡང་ན་རྟགས་ཆོས་དོན་གསུམ་བསྒྲིགས་ན་དྲག་ས་རེད། དངོས་མེད་ཆོས་ཅན་ནི་རྒྱུས་མ་བསྐྱེད་པས་ཟེར་རྟགས། དངོས་པོ་བཀག་ནས་བློ་ངོར་གྲུབ་ཟེར་ནས་སྒྲུབ་ཆོས་རེད། དངོས་མེད་ཆོས་ཅན། དངོས་པོ་བཀག་ནས་བློ་ངོར་གྲུབ་སྟེ་མཐའ་གཅིག་ཏུ་དངོས་པོ་བཀག་པའི་སྒོ་ནས་རྣམ་རྟོག་གི་བློའི་ཡུལ་དུ་གྱུར་དགོས་པ་ཡིན་ཏེ། རྒྱུས་མ་བསྐྱེད། ཁྱོད་རྒྱུ་རྐྱེན་གྱིས་རྩ་ནས་མ་བསྐྱེད་པའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་རྩ་བ་བཤད་རེད། དེ་ནས་འགྲེལ་པ་ནི་ཟེར། དངོས་པོ་ནི་ཟེར་ན་ཆོས་ཅན། རང་གི་རྒྱུ་ལས་གྲུབ་པས་ཟེར་རྟགས། ལྷག་མ་དེ་སྒྲུབ་ཆོས་རེད། དངོས་མེད་བཀག་པ་ལ་མི་ལྟོས་པར་རྟོག་མེད་ཀྱི་སྣང་བས་གྲུབ་ཅིང་རྟོག་པའི་གསལ་བས་གྲུབ་ལ་བར་དུ་རྟགས་རེད། དེ་བྱས་ཙང་འདི་ང་ཚོ་སྒྲུབ་ཆོས་བཤད་དུས་དངོས་མེད་བཀག་པ་ལ་མི་ལྟོས་པར་རྟོག་མེད་ཀྱི་ངོར་སྣང་བས་གྲུབ་ཅིང་། དེ་ནས་རྟོག་པའི་ངོར་གསལ་བས་གྲུབ་ལ་ཟེར་དོན་དག་གཅིག་རེད། རྟོག་མེད་ཀྱི་ངོར་སྣང་བས་གྲུབ་ཅིང་ཟེར་ན་རྟོག་མེད་ཀྱི་ཤེས་པའི་ཡུལ་དུ་གྱུར་ཅིང་ཟེར་བ་རེད། རྟོག་པའི་ངོར་གསལ་བས་གྲུབ་ལ་ཟེར་ན་རྟོག་པའི་ཡུལ་དུ་གྱུར་ཅིང་ཟེར་བའི་དོན་དག་རེད། བྱས་ཙང་ད་ཡིན་དུས་ང་ཚོ་བཤད་དུས་དངོས་པོ་ཆོས་ཅན་ཟེར་བ་རེད། དངོས་མེད་བཀག་པ་ལ་མི་ལྟོས་པར། རྟོག་མེད་ཀྱི་ངོར་སྣང་བས་གྲུབ་ཅིང་རྟོག་པའི་ངོར་གསལ་བས་གྲུབ་ལ་སྟེ། དགག་བྱ་དངོས་མེད་བཀག་པ་ལ་རྩ་བ་རང་ནས་ལྟོས་མི་དགོས་པའི་སྒོ་ནས་རྟོག་པ་རྟོག་མེད་ཀྱི་ཡུལ་དུ་གྱུར་པ་ཡིན་ཏེ་ཟེར་བ་རེད། རང་གི་རྒྱུ་ལས་སྐྱེས་པའི་གྲུབ་པའི་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་ཚར་བ། རང་གི་རྒྱུ་རྐྱེན་གྱིས་ལ་བརྟེན་ནས་ཁྱོད་གྲུབ་ཚར་བ་ཡིན་པའི་ཕྱིར། རང་གི་རྒྱུ་རྐྱེན་གྱིས་སྐྱེས་ཚར་བ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ཡོད་རེད་ཟེར་བར་བྱས་ཙང་དངོས་པོ་ནི་ཟེར་ཆོས་ཅན། རང་གི་རྒྱུ་ལས་གྲུབ་པ་ནི་ཟེར་ན་རྟགས། དངོས་མེད་བཀག་པ་ལ་མི་ལྟོས་པར་རྟོག་མེད་ཀྱི་ངོར་སྣང་བས་གྲུབ་ཅིང་རྟོག་པའི་ངོར་གསལ་བས་གྲུབ་ལ་སྟེ་ཟེར་དོན་དག་གཅིག་རེད། བྱས་ཙང་ད་རྟགས་ཆོས་དོན་གསུམ་བསྒྲིགས་ན་དངོས་པོ་ནི་སྟེ་དངོས་པོ་ཆོས་ཅན། དངོས་མེད་བཀག་པ་ལ་མི་ལྟོས་པར་རྟོག་མེད་ཀྱི་སྣང་བས་གྲུབ་ཅིང་རྟོག་པའི་ངོར་གསལ་བས་གྲུབ་ལ་སྟེ། དགག་བྱ་དངོས་མེད་བཀག་པ་ལ་རྩ་བ་རང་ནས་ལྟོས་མི་དགོས་པར་རྟོག་པ་རྟོག་མེད་ཀྱི་ཡུལ་དུ་གྱུར་པ་ཡིན་ཏེ་ཟེར་བ་རེད། རང་གི་རྒྱུ་ལས་གྲུབ་པས་ཏེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་ཚར་བ་ཡིན་པའི་ཕྱིར་ཟེར་བ་རེད། འོ་ད་འདི་རེད་ཟེར་བྱས་ཏེ་མ་འདྲ་བའི་ཁྱད་ཆོས་འདི་རེད། བྱས་ཏེ་མ་འདྲ་བའི་ཁྱད་ད། དངོས་མེད་དེ་འུ་ཐུག་པོ་ཡོད་རེད་ཟེར། དངོས་མེད་རྒྱུ་ལས་མ་སྐྱེས་པའི་ངོ་བོ་མ་གྲུབ་པའི་ཕྱིར་སྣང་བས་མི་གྲུབ་ཅིང་དངོས་པོ་བཀག་ནས་གསལ་བས་གྲུབ་པ་ཡིན་ནོ་ཟེར་དུས། དངོས་མེད་ཟེར་ན་ཆོས་ཅན། རྒྱུ་ལས་མ་སྐྱེས་པའི་རང་གི་ངོ་བོ་མ་གྲུབ་པའི་ཕྱིར་ཟེར་ན་རྟགས། སྣང་བས་མི་གྲུབ་ཅིང་དངོས་པོ་བཀག་ནས་གསལ་བས་གྲུབ་པ་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། བྱས་ཙང་ད་དངོས་མེད་དངོས་པོ་འུ་ཐུག་པོ་ཡོད་པ་རང་དབང་རེད་ཟེར་བ་རེད། ད་དེ་ནི་རང་དབང་ཡོད་རེད། དངོས་པོ་ལ་རང་དབང་ཡོད་རེད། དངོས་པོ་བློ་ལ་འཆར་བ་ལ་རང་དབང་ཡོད་རེད་ཟེར་བ་རེད། རང་དབང་ཡོད་པའི་རྒྱུ་མཚན་ག་རེ་ཡིན་ཟེར་ན་དགག་བྱ་དངོས་མེད་བཀག་པ་ལ་ལྟོས་ཀྱི་ཡོད་མ་རེད། དངོས་མེད་ལ་རང་དབང་ཡོད། དངོས་མེད་ལ་ དངོས་མེད་དེ་བློ་ལ་འཆར་བ་ལ་རང་དབང་ཡོད་མ་རེད། མཐའ་གཅིག་ཏུ་དགག་བྱ་དངོས་པོ་ལ་ལྟོས་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དངོས་མེད་ཟེར་ན་དངོས་མེད་ཆོས་ཅན། བསལ་བས་མི་འགྲུབ་ཅིང་དངོས་པོ་བཀག་ནས་བསལ་བས་འགྲུབ་པ་ཡིན་ནོ་སྟེ། མཐའ་གཅིག་ཏུ་དགག་བྱ་དངོས་པོ་བཀག་པའི་སྒོ་ནས་རྣམ་རྟོག་གི་བློའི་ཡུལ་དུ་གྱུར་པ་ཡིན་ཏེ་ཟེར་བ་རེད། རྒྱུ་ལས་མ་སྐྱེས་པའི་རང་གི་རྒྱུ་ལས་མ་སྐྱེས་པའི་ངོ་བོ་མ་གྲུབ་པའི་ཕྱིར་ཟེར་ན། རྒྱུ་རྐྱེན་ལས་རྩ་ནས་མ་བྱུང་བའི་ཆོས་ཡིན་པའི་ཕྱིར། རྒྱུ་རྐྱེན་ལས་རྩ་ནས་མ་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་དངོས་པོ་དངོས་མེད་ཀྱི་མ་འདྲ་བའི་ཁྱད་ཆོས་ཡོད་རེད་ཟེར་བ་རེད། དངོས་པོ་བློ་ལ་འཆར་བ་ལ་རང་དབང་ཡོད་རེད། དངོས་མེད་བློ་ལ་འཆར་བ་ལ་རང་དབང་ཡོད་མ་རེད་ཟེར་བ་རེད། དངོས་པོ་བློ་ལ་འཆར་བ་རང་དབང་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་ཡིན་ཚེ་དངོས་པོ་ཟེར་མཁན་དེ་རང་གི་རྒྱུ་དང་རྐྱེན་ལས་གྲུབ་ཚར་བ་ཡིན་ཙང་། དངོས་མེད་ལ་རྩ་བ་རང་ནས་ལྟོས་མི་དགོས་པར་བློའི་ཡུལ་དུ་འགྲོ་ཆོག་གི་ཡོད་རེད། དངོས་མེད་ཟེར་མཁན་དེ་རྒྱུ་ལས་རྩ་ནས་མ་བྱུང་བ་ཡིན་ཙང་ད་བློའི་ཡུལ་དུ་གྱུར་དགོས་ཀྱི་ཡོད་ན་དགག་བྱ་དངོས་པོ་ལ་ལྟོས་དགོས་ཀྱི་ཡོད་རེད་ཟེར་འདི་བཤད་པ་རེད། བྱས་ཙང་དངོས་པོ་ཆོས་ཅན། དེ་ནས་སྣང་བས་མི་འགྲུབ་ཅིང་དངོས་པོ་བཀག་ནས་བསལ་བས་འགྲུབ་པ་ཡིན་ནོ་སྟེ། མཐའ་གཅིག་ཏུ་དགག་བྱ་དངོས་པོ་བཀག་པའི་སྒོ་ནས་རྣམ་རྟོག་གི་བློའི་ཡུལ་དུ་གྱུར་དགོས་པ་ཡིན་ཏེ། རྒྱུ་ལས་མ་སྐྱེས་པའི་ངོ་བོ་མ་གྲུབ་པའི་རྒྱུ་རྐྱེན་ལས་མ་བྱུང་བའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཞིག་མི་འདྲ་ཟེར་བ་རེད། ད་ཚད་མ་དང་འགལ་བ་ཟེར་བ་རེད། ཚད་མ་དང་འགལ་བ། ཚད་མ་དང་འགལ་བ་ཟེར་དུས་ག་ན་དེ་ཚད་མ་དེ་རང་རིག་མངོན་སུམ་རེད། དངོས་མེད་མངོན་སུམ་གྱི་ཡུལ་མ་ཡིན་ན། དེ་ནས་དངོས་མེད་མངོན་སུམ་ཡུལ་མ་ཡིན་ན་ཚད་མ་རང་རིག་མངོན་སུམ་དང་འགལ་ཟེར་བའི་དོན་དག་རེད། ད་གཅིག་རེད། ད་ནི་གཅིག་གོ་བ་གཞན་དག་བྱས་ན། དངོས་མེད་དེ་དོན་ལ་མེད་ན་རང་རིག་མངོན་སུམ་དང་འགལ་ཟེར་བ་རེད། དེ་རེད་བ། ག་ཟེར་ཚད་མ་དང་འགལ་བ་ཟེར་ན་དངོས་མེད་དོན་ལ་མེད་ན་ཚད་མ་རང་རིག་མངོན་སུམ་འགལ་བའི་རྩོད་པ་སྤང་བ་བཤད་པ་ལ་ཨ་ནི་རྩོད་པ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་དང་པོ་རྩོད་པ། རྩོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་རྩ་བ་ནི་ཟེར་བ་རེད། ད་ད་གིན་དེ་ནི་ས་བཅད་དེ་དེ་དོན་དྲུག་ཏུ་དངོས་པོར་མཚུངས་པ་ཟེར། དངོས་པོ་དང་མཚུངས་པ་ཟེར་ཏེ་དངོས་པོ་དང་མཚུངས་པ་ཟེར་ཏེ་ས་བཅད་ནང་ལ་དེ་ནི་དངོས་མེད་ལ་དངོས་པོའི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མ་ཚང་ན་མ་ཚང་བའི་རྒྱུ་མཚན་གྱིས་ཨ་ནི་རྒྱུ་རྐྱེན་གྱིས་མ་བསྐྱེད་པ་ཆགས་ཀྱི་ཡོད་ན། དེ་ནི་དངོས་པོ་ལ་ཡང་དངོས་མེད་ཀྱི་རྒྱུ་རྐྱེན་གྱིས་བསྐྱེད་པའི་ཁྱད་ཆོས་མ་ཚང་བ་ཡིན་དུས་ཁོ་ལ་ཡང་རྒྱུ་རྐྱེན་མ་བསྐྱེད་པ་ཆགས་ཀྱི་རེད་ཟེར་བས། དེ་ནི་གཅིག་པ་གཅིག་རྐྱང་བཏང་བ་ཡིན་དུས་དངོས་པོ་དང་མཚུངས་པ་ཞེས་པ་རེད། དེ་དེ་སྤང་བ་ལ་དངོས་པོ་དང་མཚུངས་པ་སྤང་བ་རེད་བ། ད་ལྟ་དེ་ཚད་མ་དང་འགལ་བ་སྤང་བ་རེད། ཚད་མ་དང་འགལ་བ་སྤང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ལས་དང་པོ་རྩོད་པ་འགོད་པ། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ་ནི་ཟེར་བ་རེད། རི་བོང་རྭ་སོགས་མེད་མོད་ཀྱི། འདུས་མ་བྱས་དང་འཁྲུལ་ཡུལ་གཉིས། ད་ཁོ་དངོས་མེད་དོན་ལ་ཡོད་པ་སྒྲུབ་ཀྱི་རེད། དངོས་མེད་དོན་ལ་ཡོད་པ་ད་ག་ཁོ་དོན་དག་དེ་འདི་རེད་བ། ཁ་སང་འདི་ངེད་ལ་ས་བཅད་སྔ་མ་དེ་ག་ལ་དེ་ནས་ག་སོ་དངོས་པོ་དང་མཚུངས་པ་སྤངས་པ་ཞེས་པའི་སྐབས་སུ་དངོས་མེད་དེ་རྒྱུ་རྐྱེན་གྱིས་རྩ་ནས་མ་བསྐྱེད་པ་ཡིན་དུས་དོན་ལ་ཡོད་མ་རེད་ཟེར་བཤད་པ་རེད། དོན་ལ་མེད་པ་ཡིན་ཙང་མངོན་སུམ་གྱི་ཡུལ་དུ་གྱུར་མ་ཐུབ་པ་རེད་ཞེས་པ་རེད། ད་ཁོས་ད་འདི་ཟེར་དུས་ད་མངོན་སུམ་དངོས་མེད་དོན་ལ་རྩ་ནས་མེད་ན་རང་རིག་མངོན་སུམ་དང་འགལ་གྱི་འདུག་ཟེར་བ་རེད། བྱས་ད་འདི་སྒྲུབ་ཀྱི་ཡོད་རེད་བ། རི་བོང་རྭ་སོགས་མེད་མོད་ཀྱི་ཟེར། རི་བོང་རྭ་དང་ནམ་མཁའི་མེ་ཏོག་དང་མོ་གཤམ་གྱི་བུ་ཟེར་མཁན་དེ་དངོས་མེད་རེད་ད་རེད་དེ་དོན་ལ་མེད་པ་དེ་ལ་རྩོད་པ་གང་ཡང་མ་རེད། ཡིན་ཤག་ཤག་རེད་ཟེར་བ་རེད། རི་བོང་རྭ་སོགས་མེད་མོད་ཀྱི་ཟེར་ན། རི་བོང་རྭ་དང་གཅིག་མོ་གཤམ་གྱི་བུ་དང་གཉིས། ནམ་མཁའི་མེ་ཏོག་དེ་ཚོ་དངོས་མེད་རེད་ལ་དོན་ལ་ཡང་མེད་པ་རེད། འདི་ལ་གང་རྩོད་པ་མེད་ཟེར། ཡིན་ན་ཡང་དངོས་མེད་འདུས་མ་བྱས་གསུམ་ཡོད་རེད། འཁྲུལ་ཡུལ་གཉིས་ཟེར་ན་དོན་སྤྱི་དང་སྐྲ་ཤད་དེ་ཚོ་དངོས་མེད་རེད་ལ། དོན་ལ་ཡང་ཡོད་རེད་ཟེར། དོན་ལ་ཡང་ཡོད་དགོས་རེད་ཟེར་བ་རེད། དོན་ལ་ཡོད་དགོས་རེད། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སྣང་བ་ཡི་སྟོབས་ཉིད་ལས་ཏེ། དེ་ནས་འདུས་མ་བྱས་འཛིན་པའི་སེམས། དེ་ནས་དོན་སྤྱི་འཛིན་པའི་སེམས། སྐྲ་ཤད་འཛིན་པའི་སེམས་དེ་ཚོ་མྱོང་། ཁོ་རང་གིས་ཁོ་རང་མྱོང་འགྲོ་མཁན་རང་རིག་མངོན་སུམ་ཡོད་རེད། ད་ཁོ་རང་གིས་ཁོ་རང་གིས་མྱོང་འགྲོ་རང་རིག་མངོན་སུམ་ཡོང་དུས་རང་རིག་མངོན་སུམ་གྱིས་དེ་ནས་འདུས་མ་བྱས་འཛིན་པའི་སེམས་མྱོང་གི་ཡོད་རེད། དེ་ནས་སྐྲ་ཤད་འཛིན་པའི་སེམས་མྱོང་གི་ཡོད་རེད། དེ་ནས་ད་དེ་ནས་ག་སོ་རེད། དོན་སྤྱི་འཛིན་པའི་སེམས་མྱོང་འགྲོ་དུས་དེའི་ཤུགས་ལ་དེ་ནས་དེའི་ཡོད་པ་གྲུབ་ཟེར་ན་དེའི་ཤུགས་ལ་དེ་ནས་ དོན་སྤྱི་དང་གཅིག་བྱས། སྐྲ་ཤད་དང་གཉིས་བྱས། ཨ་ནི་འདུས་མ་བྱས་གསུམ་ཡོད་པར་སྒྲུབ་པ་རེད། ད་སྒྲུབ་ཚར་བ་ཡིན་དུས་དེ་ནི་གལ་སྲིད་ཡོད་མ་རེད་ལབ་ན་ཚད་མ་རང་རིག་མངོན་སུམ་དང་འགལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་ཡང་བསྐྱར་ཞུས་ན་སྐྲ་ཤད་ལ་སོགས་མེད་མོད་ཀྱི་ཟེར་ན། སྐྲ་ཤད་ལ་སོགས་མེད་མོད་ཀྱི་ཟེར་ན། རི་བོང་རྭ་སོགས་མེད་མོད་ཀྱི་ཟེར་ན། རི་བོང་རྭ་དང་གཅིག་ནམ་མཁའི་མེ་ཏོག་དང་གཉིས། རུས་སྦལ་གྱི་སྤུ་ལ་སོགས་པ་དེ་ཚོ་དངོས་མེད་རེད་ལ་དོན་ན་ཡང་མེད་པ་དེ་ལ་རྩོད་པ་མེད། ང་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ། ཡིན་ན་ཡང་དངོས་མེད་ཡིན་མཁན་གྱི་འདུས་མ་བྱས་གསུམ་པོ་དེ་དང་། ཨ་ནི་འཁྲུལ་ཡུལ་ཟེར་ན་འཁྲུལ་ཡུལ་གྱི་དོན་སྤྱི་དང་སྐྲ་ཤད་དེ་ཚོ་དངོས་མེད་རེད་ལ། དོན་ལ་ཡང་ཡོད་དགོས་རེད་ཟེར་བ་རེད། ག་རེ་ཟེར་ན་རྒྱུ་མཚན་ག་རེ་རེད། དེ་སྣང་བ་ཡི་སྟོབས་ཉིད་ལས། དེ་སྣང་བ་ཡི་སྟོབས་ཉིད་ལས་ཟེར་དུས། ཨ་ནི་འདུས་མ་བྱས་གསུམ་འཛིན་པའི་སེམས་དེ་རང་རིག་མངོན་སུམ་གྱིས་མྱོང་གི་ཡོད་རེད། སྐྲ་ཤད་འཛིན་པའི་སེམས་དེ་རང་རིག་མངོན་སུམ་གྱིས་མྱོང་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་དོན་སྤྱི་འཛིན་པའི་སེམས་དེ་རང་རིག་མངོན་སུམ་གྱིས་མྱོང་འགྲོ་གི་ཡོད་པ་ཡིན་དུས། དེ་ནི་རང་རིག་མངོན་སུམ་གྱི་མྱོང་བྱ་ལ་དེ་ནི་ད་ག་རེ་ཡོད་རེད། དོན་སྤྱི་འཛིན་པའི་སེམས། སྐྲ་ཤད་འཛིན་པའི་སེམས། འདུས་མ་བྱས་ཟེར་བའི་སེམས་གསུམ་གྲུབ་པ་རེད། ད་དེ་སེམས་གསུམ་གྲུབ་ན་སེམས་གསུམ་གྱི་ཡུལ་དེའང་ཡོད་པ། དེའི་ཤུགས་ལ་སེམས་གསུམ་ལ་ཡུལ་གསུམ་ཡོད་པ་གྲུབ་ཚར་བ་ཡིན་དུས། ཨ་ནི་ད་འདུས་མ་བྱས་གསུམ་དང་སྐྲ་ཤད་དོན་སྤྱི་དེ་ཚོ་དོན་དངོས་པོའི་སྟེང་དུ་ཡོད་པ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་དེ་རེད། ད་དེ་འདྲ་མེད་ལབ་ན་ཨ་ནི་རང་རིག་མངོན་སུམ་དང་འགལ་གྱི་རེད་ཞེས་རྩོད་པ་རེད། རྩ་བ་ཞེས་འགྲེལ་པ་ནི། རི་བོང་རྭ་མོ་ཤིང་བུ་ལ་སོགས་པ་ངོ་བོ་མེད་མོད་ཟེར། ད་རི་བོང་རྭ་དང་སྐྲ་ཤད་མོ་ཤིང་བུ་ལ་སོགས་པ་ངོ་བོ་མེད་མོད་ཟེར་ན། རི་བོང་རྭ་དང་གཅིག་མོ་ཤིང་གི་བུ་དང་གཉིས། ནམ་མཁའི་མེ་ཏོག་ལ་སོགས་པ་དེ་ཚོ་དངོས་མེད་རེད་ལ་དོན་ལ་ཡང་མ་གྲུབ་པ་རེད། དེ་ལ་རྩོད་པ་གང་མེད་ཟེར་བ་རེད། ད་ཡིན་ན་ཡང་ནམ་མཁའ་དང་གཅིག་ཟླ་གཉིས་དང་གཉིས། ད་ང་ད་གིན་ང་ཚོ་སྐྲ་ཤད་ལ་གཅིག་པ་རེད། ད་སྐྲ་ཤད་དང་ཟླ་གཉིས་ཟེར་གཅིག་པ་རེད། ཟླ་གཉིས་ཟླ་བ་གཉིས་དང་གཉིས། དོན་སྤྱི་ལ་སོགས་པ་དེ་ཚོ་དོན་དངོས་པོའི་སྟེང་དུ་ཡོད་དགོས་ཀྱི་རེད་ཟེར་བ་རེད། ཡོད་དགོས་པའི་རྒྱུ་མཚན་ག་རེ། དེ་འཛིན་མྱོང་བའི་ཤུགས་ལ། དེ་འཛིན་མྱོང་བའི་ཤུགས་ལ་ཟེར་དུས་ཨ་ནི་ནམ་མཁའ་འཛིན་པའི་སེམས། དེ་འཛིན་ཟེར་ན་ནམ་མཁའ་འཛིན་པའི་སེམས། མྱོང་མཁན་གྱི་རང་རིག་མངོན་སུམ་ཡོད་རེད། ཨ་ནི་ཟླ་གཉིས་འཛིན་པའི་སེམས་མྱོང་མཁན་གྱི་རང་རིག་མངོན་སུམ་ཡོད་རེད། དོན་སྤྱི་འཛིན་པའི་སེམས་མྱོང་མཁན་གྱི་རང་རིག་མངོན་སུམ་ཡོད་རེད། དེ་ལྟ་བུའི་རང་རིག་མངོན་སུམ་གྱི་མྱོང་བྱ་ལ་ཨ་ནི་སེམས་གསུམ་ཡོད་རེད་བ། ནམ་མཁའ་འཛིན་པའི་སེམས། ཟླ་གཉིས་འཛིན་པའི་སེམས། དོན་སྤྱི་འཛིན་པའི་སེམས་གསུམ་ཡོད་དུས། ཨ་ནི་དེའི་ཤུགས་ལ་སེམས་གསུམ་ལ་ཡུལ་གསུམ་ཡིན་པར་རྟོགས་ཚར་དུས། རྟོགས་ཚར་བ་ཡིན་དུས་དོན་ལ་གྲུབ་པ་མ་ཡིན་ནམ། དེ་ནི་ག་སོ་རེད། སྐྲ་ཤད་དང་གཅིག་དོན་སྤྱི་དང་གཉིས། ནམ་མཁའ་དེ་ཚོ་དོན་དངོས་པོའི་སྟེང་དུ་ཡོད་རེད། ད་ཡོད་བཞིན་དུ་མེད་ལབ་ན་ཚད་མ་རང་རིག་མངོན་སུམ་དང་འགལ་ཞེས་རྩོད་བཅུག་ན་ཟེར་བ་རེད། འོ་འདི་རྩོད་པ་རེད། ད་ལན་བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནས་རྩ་བ་ནི་ཟེར་བ་རེད། རྩ་བ་རེད། དང་པོ་དེ་སྣང་བ་དེ་ཤེས་པ་ཡིན། ཅི་འདོད་ཚད་མས་གཞལ་མི་འདོད། དེས་ན་འདུས་མ་བྱས་གསུམ་དང་། འཁྲུལ་ཡུལ་ཉིད་ལ་ཚད་མ་མེད་ཟེར་བ་རེད། ད་དང་པོ་བཤད་འགྲོ་དུས་པ་ལ་དེ་ནས་འདུས་མ་བྱས་གསུམ། འདུས་མ་བྱས་གསུམ་དང་འཁྲུལ་ཡུལ་ཉིད་ལ་ཚད་མ་མེད་ཟེར་དང་པོར་བཤད། དེ་སྣང་བ་དེ་ཤེས་པ་ཡིན་ཟེར་ནས་དེ་ནས་གཉིས་པ་ལ་བཤད། ཅི་འདོད་ཚད་མས་གཞལ་མི་ནུས་ཟེར་གསུམ་པ་ལ་བཤད། ད་འདུས་མ་བྱས་གསུམ་དང་འཁྲུལ་ཡུལ་ཉིད་ལ་ཚད་མ་མེད་ཟེར་ན་དེ་ལབ་འདུག་བ། ག་སོ་རེད། དེ་ནས་ད་དེ་འདི་འདྲ་བཤད་དུས། དེས་ན་ད་དེ་དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་ཉིད་ལ་ཚད་མ་མེད། ད་འདི་འདྲ་བཤད་དགོས་དུས་འདི་ལ་དེས་ན་ཟེར་དང་པོར་བཤད། འདུས་མ་བྱས་གསུམ་དང་འཁྲུལ་ཡུལ་ཚད་མ་མེད་ཟེར་གཉིས་པ་ལ་བཤད། དེ་སྣང་བ་དེ་ཤེས་པ་ཡིན། ཅི་འདོད་ཚད་མས་གཞལ་མི་ནུས་ཟེར་ན། ཨ་ནི་གསུམ་པ་དེ་བཞི་པ་ལ་བཤད་འགྲོ། ད་དེས་ན་ཟེར་ཏེ། དེ་ནས་དེ་རེད། ག་སོ་རེད། དངོས་པོ་བཀག་པའི་ཆ་ཙམ་ལ་དངོས་མེད་ཟེར་ནས་རྣམ་རྟོག་གིས་འཛིན་པ་ཡིན་པ་རྒྱུ་མཚན་དེས་ན། དེས་ན་ཟེར་དུས་དངོས་པོ་བཀག་ཙམ་ལ་རྣམ་རྟོག་གིས་དངོས་མེད་ཟེར་ནས་འཛིན་པ་རྒྱུ་མཚན་དེས་ན་ཟེར་བ་རེད། དེ་ནས་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ཟེར་ན་དེ་ནས་དོན་སྤྱི་དང་སྐྲ་ཤད་ལྟ་བུ་དེ་ཉིད། དེ་ནས་དོན་ལ་ ཡོད་པར་རྟོགས་པའི་ཚད་མ་ཡོད་མ་རེད་ཟེར་བ་རེད། ད་མདོར་ན་དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་ཟེར་སྡོམ་ན་ཡང་འགྲིག་གི་རེད། དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་དེ། ད་འདུས་མ་བྱས་གསུམ་དེ་འགྲེལ་པའི་ནང་ལ་ཡོང་གི་འདུག་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ཟེར་ན་སྐྲ་ཤད་དང་དོན་སྤྱི་དེ་ཚོ་དོན་ལ་ཡོད་པར་ཧ་གོ་མཁན་གྱི་ཚད་མ་རྩ་ནས་ཡོད་མ་རེད་ཟེར་བ་རེད། ཚད་མ་དེ་ནང་ནས་གཙོ་བོ་མངོན་སུམ་ཚད་མ་རེད། མངོན་སུམ་ཚད་མ་ཡོད་མ་རེད་ཟེར་བ་རེད། དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་ཟེར་དུས། དེ་ནས་འདུས་མ་བྱས་གསུམ་འཛིན་མཁན་གྱི། འདུས་མ་བྱས་གསུམ་དོན་ལ་ཡོད་པར་ཧ་གོ་མཁན་གྱི་མངོན་སུམ་ཚད་མ་ཡང་ཡོད་མ་རེད། སྐྲ་ཤད་དང་དོན་སྤྱི་དེ་ཚོ་དོན་ལ་ཡོད་པར་ཧ་གོ་མཁན་གྱི་མངོན་སུམ་ཚད་མ་ཡང་ཡོད་མ་རེད་ཟེར་བ་འདི་རེད། དོན་དག་གཙོ་བོ་འདི་རེད། དེ་ནས་དེ་ལ་དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་ཟེར། ཡང་ན་ཚད་མ་གཅིག་པུ་ལ་ལབ་ནས་འགྲིག་རེད། མདོར་ན་དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་ཟེར་དུས། དོན་དངོས་པོའི་སྟེང་དུ་འདུས་མ་བྱས་གསུམ་ཡོད་པ་དང་། དོན་དངོས་པོའི་སྟེང་དུ་སྐྲ་ཤད་དང་དོན་སྤྱི་ཡོད་པར་ཧ་གོ་མཁན་གྱི་ཚད་མ་རྩ་ནས་ཡོད་མ་རེད་ཟེར་བ་རེད། ཡོད་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སྣང་བ་དེ་ཤེས་པ་མིན་ཟེར། དེ་སྣང་བ་དེ་ཤེས་པ་ཡིན་ཏེ། ཨ་ནི་བློ་ལ་ནམ་མཁར་སྣང་བ། བློ་ལ་ནམ་མཁར་སྣང་བ། ད་ནི་བློ་ལ་དོན་སྤྱིར་སྣང་བ། བློ་ལ་སྐྲ་ཤད་སྣང་བ་དེ་ཚོ། དེ་ནི་ཞིབ་དཔྱད་བྱས་ན་སེམས་རང་རེད་ཟེར་བ་རེད། ཕྱི་དོན་ཚད་མས་གཞལ་མི་ནུས་ཏེ། དེ་ནི། ཕྱི་དོན་ཚད་མས་གཞལ་མི་ནུས་ཟེར་ན་ད། བློ་ལ་སྣང་བ་དེ་ཕྱི་རོལ་དོན་ཡིན་བསམ་པའི་ཆ་དེ་ནི་མངོན་སུམ་ཚད་མས་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ཕྱི་དོན་ཚད་མས་གཞལ་མི་ནུས་ཟེར་དུས། ཕྱི་དོན། དེ་རེད་བ་ག་སོ་རེད། དང་པོ་དེ་དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་ཟེར་ཚར་གཅིག་བཤད། དེ་ནས་དེ་སྣང་བ་དེ་ཤེས་པ་ཡིན་ཟེར་ཚར་གཅིག་ཕྱི་དོན་ཚད་མས་གཞལ་མི་ནུས་ཟེར་ཚར་གཅིག་བཤད་དགོས་རེད་བ། འོ་དེ་བཤད་དགོས་པ་ཡིན་དུས། དེ་ནས་ད་ང་ཚོ་ད་ལྟ་དེ། དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད་ཟེར་དང་པོར་བཤད། དང་པོར་བཤད་འགྲོ་དུས་དེ་ནས་འདུས་མ་བྱས་གསུམ་དང་དོན་སྤྱི་དང་སྐྲ་ཤད་དོན་ལ་ཡོད་པར་ཧ་གོ་མཁན་གྱི་ཚད་མ་ཅིག་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། དེ་རེད། ད་མེད་པའི་རྒྱུ་མཚན་གྱིས་དེ་སྣང་བ་དེ་ཤེས་པ་ཡིན། དེ་སྣང་བ་དེ་ཤེས་པ་ཡིན་ཟེར་དུས་དེ་ནས། དོན་སྤྱི་ནམ་མཁའ་འཛིན་པའི་བློ་ལ་ནམ་མཁའ་དེར་སྣང་བ། སྐྲ་ཤད་འཛིན་པའི་བློ་ལ་སྐྲ་ཤད་དེར་སྣང་བ། དོན་སྤྱི་འཛིན་པའི་སེམས་ལ་དོན་སྤྱི་དེར་སྣང་བ་དེ་ཚོ་ཞིབ་དཔྱད་བྱས་ན་ལེའུ་དང་པོའི་སྐབས་སུ་སེམས་རང་ཡིན་ཟེར་བཤད་ཚར་བ་རེད་ཟེར་བ་རེད། དེ་ནས་ཕྱི་དོན་ཚད་མས་གཞལ་མི་ནུས་ཟེར་ན། ད་ཕྱི་རོལ་དུ་ཞེན་པའི་ཆ་ཅིག་ཡོད་རེད། ནམ་མཁའ་ཕྱི་རོལ་དུ་ཞེན་པའི་ཆ་གཅིག་དོན་སྤྱི་ཕྱི་རོལ་དུ་ཞེན་པའི་ཆ་གཅིག་སྐྲ་ཤད་ཕྱི་རོལ་དུ་ཞེན་པའི་ཆ་གཅིག་ཡོད་རེད། དེ་ཚོ་མངོན་སུམ་ཚད་མས་རྩ་བ་རང་ནས་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མེད་དུས་དེ་ནས་འདུས་མ་བྱས་གསུམ་དང་སྐྲ་ཤད་དོན་སྤྱི་དེ་ཚོ་དོན་དངོས་པོའི་སྟེང་དུ་ཡོད་པར་ཧ་གོ་མཁན་གྱི་ཚད་མ་མ་གྲུབ་པ་རེད་ཟེར་བ་རེད། ཨ་ནི་དེའི་རྩ་བ་བཤད། ད་འགྲེལ་པ་བཤད་པ་ནི་ཟེར་བ། ནམ་མཁའ་དང་སོ་སོར་བརྟགས་པ་བརྟགས་མིན་གཉིས་འགོག་པ་ཟེར་དེ་འདུས་མ་བྱས་གསུམ་འདི་རེད། ནམ་མཁའ་ཟེར་དེ་གཅིག་རེད། ནམ་མཁའ་ཟེར་ན་དེ་ནི་གཟུགས་ཀྱི་སྒོ་འབྱེད་པ་ལ་གཟུགས་ཀྱི་སྒོ་འབྱེད་པ། གཟུགས་ཀྱི་སྒོ་འབྱེད་པ་ཟེར་ན། གཟུགས་ཁོ་རང་གཟུགས་ལ་གཟུགས་ཁོ་རང་ག་རེ་བྱས་ནས་བྱེད་ཆོག་པའི་གོ་ས། གོ་ས་འདྲ་པོ་དེ་སྤྲད་མཁན་དེ་ལ་ནམ་མཁའ་ཟེར་མིང་བཏགས་བཞག་པ་རེད་མ་གཏོགས་ནམ་མཁའ་ཟེར་ཟུར་དུ་ཡོད་མ་རེད། གཟུགས་ད་ནི་ང་ཚོ་གཟུགས་བསྡད་ཆོག་ཡ། གཟུགས་ཡོང་ཆོག་ཡ། གཟུགས་ཀྱི་བྱ་བ་བྱེད་ཆོག་ཡ་གི་གོ་ས་ཨ་ནི་སྤྲད་མཁན་འདྲ་པོ་དེ་ལ་དེ་ནི་ནམ་མཁའ་ཟེར་མིང་བཏགས་བཞག་པ་རེད། དེ་ལ་ནམ་མཁའ་ཟེར་བ་རེད། སོ་སོར་བརྟགས་པ་ཟེར་ན་སོ་སོར་བརྟགས་པ། སོ་སོར་འདི་ལ་སོ་སོར་བརྟགས་པ་དང་བརྟགས་མིན་གཉིས་འགོག་པ་ཟེར། འགོག་པ་ཡ་ལ་སྦྱར་སོ་སོར་བརྟགས་པའི་འགོག་པ་ཟེར། སོ་སོར་བརྟགས་པ་ཟེར་ཤེས་རབ་རེད། ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་དང་བྲལ་བ་ལ་སོ་སོར་བརྟགས་པའི་འགོག་པ་ཟེར་བ་རེད། འདི་འདུས་མ་བྱས་ཡིན་ཟེར་ནས་ཡང་བྱེ་བྲག་སྨྲ་བ་ལ་སོགས་ལབ་ཀྱི་ཡོད་རེད། དཔེར་ན་ད་དེ་རེད་བ། དེ་ནས་བརྟགས་མིན་གཉིས་འགོག་པ་ཟེར་ན། མཐུན་རྐྱེན་མ་ཚང་བའི་སྟོབས་ཀྱིས་ཆོས་འགའ་ཞིག་སྐྱེ་མ་ཐུབ་པ་ཆགས་པ་དེ་རེད། དེ་ལ་བརྟགས་མིན་གཉིས་འགོག་པ། བརྟགས་མིན་གཉིས་འགོག་པ་ཟེར་ན། དེ་ག་སོ་རེད། མཐུན་རྐྱེན་འགའ་ཞིག་མ་ཚང་བའི་སྟོབས་ཀྱིས་ཆོས་འགའ་ཞིག་སྐྱེ་མ་ཐུབ་པ་ལྟ་བུ་རེད། ནམ་རྒྱུན་ང་ཚོ་དཔེར་བརྗོད་ལ། མདུན་དུ་རང་གི་བུམ་པ་ལ་ལྟ་བཞིན་པའི་སྐབས། མདུན་དུ་མིག་གིས་བུམ་པ་ལ་ལྟ་བཞིན་པའི་སྐབས་སུ་རྒྱབ་ལ་བྱ་རོག་འགྲོ་གི་ཡོད་པ་ཡིན་ན། ད་བྱ་རོག་འཛིན་པའི་མིག་ཤེས་ལ་མཐུན་རྐྱེན་མ་ཚང་བ་རེད། བྱ་རོག་འཛིན་པའི་མིག་ཤེས་ལ་མཐུན་རྐྱེན་མ་ཚང་བའི་སྟོབས་ཀྱིས་བྱ་རོག་འཛིན་པའི་མིག་ཤེས་དེ་སྐྱེ་མ་ཐུབ་པ་ཆགས་པ་ལ་དེ་ལ་བརྟགས་མིན་གྱི་འགོག་པ་ཟེར་གི་རེད། འདི་ཚོ་ཚང་མ་འདུས་མ་བྱས་ཡིན་ཟེར་བ་རེད། འདུས་མ་བྱས། བྱས་ཙང་ནམ་མཁའ་དང་སོ་སོར་བརྟགས་པ་དང་བརྟགས་མིན་གྱི་འགོག་པ་དེ་འདུས་མ་བྱས་གསུམ་པོ། གསུམ་པོ་ཟེར་བ་རེད། དེ་ནས་གསུམ་པོ་བྱས། ད་འདི་ལ་རྟགས་ཆོས་དོན་གསུམ་འབྲེལ་ན་འདི་ཚོ་ཆོས་ཅན་རེད། ནམ་མཁའ་དང་སོ་སོར་བརྟགས་པ་དང་བརྟགས་མིན་གྱི་འགོག་པ་དེ་འདུས་མ་བྱས་གསུམ་པོའང་ཟེར་ན། དེ་ལྟ་བུའི་འདུས་མ་བྱས་གསུམ་པོ་ཆོས་ཅན་ཟེར། ཆོས་ཅན་ལ་ཆོས་ཅན། དེ་ནས་དེའི་རྗེས་ལ་དེ་ནས་ད་འདི་བཤད་དུས་གང་ལ་ད་འདི་བཤད་དུས་གང་ལ། དེ་ནས་མངོན་སུམ་གྱི་བར་དེ་ཁྱོད་དོན་ལ་ཡོད་པར་རྟོགས་པའི་ཚད་མ་མེད་པར་ཐལ་ཟེར་བ་རེད། ད་འདི་རེད། ཐལ་བ་དེ་ཁ་བཀང་རྒྱུ་རེད། ནམ་མཁའ་དང་སོ་སོར་བརྟགས་པ་དང་བརྟགས་མིན་གྱི་འགོག་པ་སྟེ་འདུས་མ་བྱས་གསུམ་པོའང་ཟེར་ན། ཆོས་ཅན་བྱས། ཐལ་བ་བྱས་ཁ་བཀང་བྱས། ཨ་ནི་འདུས་བྱས་བཀག་པའི་སྒོ་ནས་ཡུལ་དུ་བྱས་པ་ན་རྟོག་པ་ཡིན་པས་གཞན་སེལ་ལས་མ་འདས་ཤིང་ཟེར་བ་དོ་རྟགས་རེད། ཨ་ནི་ད་དེ་ནས་ནམ་མཁའ་དང་སོ་སོར་བརྟགས་པ་དང་བརྟགས་མིན་གྱི་འགོག་པ་སྟེ་འདུས་མ་བྱས་གསུམ་པོའང་སྟེ། དེ་ནས་འདུས་མ་བྱས་གསུམ་པོ་ཆོས་ཅན་ཟེར། ཁྱོད་དོན་ལ་ཡོད་པར་རྟོགས་པའི་ཚད་མ་རྩ་ནས་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འདུས་བྱས་བཀག་པའི་སྒོ་ནས་ཡུལ་དུ་བྱས་པ་ནི་རྟོག་པ་ཡིན་པས་གཞན་སེལ་ལས་མ་འདས་ཤིང་སྟེ། དེ་ནས་འདུས་མ་བྱས་གསུམ་འདུས་བྱས་བཀག་པའི་སྒོ་ནས་ཡུལ་དུ་བྱེད་མཁན་ནི་རྟོག་པ་ཡིན་པ་གང་ཞིག་དེ་འདྲ་དེ། རྟོག་མེད་མངོན་སུམ་གྱི་ཡུལ་དུ་ནི་བྱེད་རྩ་ནས་མི་ཐུབ་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་ལ། དེ་ནས་ནམ་མཁའ་སོ་སོར་བརྟགས་པ་དང་བརྟགས་མིན་འགོག་པ་འདུས་མ་བྱས་གསུམ་པོའང་ཟེར་ན་ཆོས་ཅན་བྱས། དེ་ནས་ཐལ་བ་ཁ་བཀང་བྱས། འདུས་བྱས་བཀག་པའི་སྒོ་ནས་ཡུལ་དུ་བྱས་པ་རྟོག་པ་ཡིན་པས་གཞན་སེལ་ལས་མ་འདས་ཟེར་དུས། དེ་ནས་དེ་རེད། ཐ་མ་དེ་དེ་རེད་བ། ཁ་སོ་རེད། དེ་རེད། ནམ་མཁའ་དང་སོ་སོར་བརྟགས་པའི་འགོག་པ་བརྟགས་མིན་གྱི་འགོག་པ་དེ་འདུས་མ་བྱས་གསུམ་པོའང་ཟེར་ན་ཆོས་ཅན་ཡིན་དུས་ཐལ་བ་ཁ་བཀང་། དེ་ནས་འདུས་བྱས་བཀག་པའི་སྒོ་ནས་ཡུལ་དུ་བྱས་རྟོག་པ་ཡིན་པས་གཞན་སེལ་ལས་མ་འདས་ཤིང་ཟེར་ན་དོན་དག་གཅིག་རེད། ད་ང་ཚོ་བསྡོམས་ནས་བཤད་ན། ཨ་ནི་ནམ་མཁའ་དང་སོ་སོར་བརྟགས་པ་བརྟགས་མིན་འགོག་པ་དེ་འདུས་མ་བྱས་གསུམ་པོའང་སྟེ། འདུས་མ་བྱས་གསུམ་པོ་ཆོས་ཅན། དོན་དངོས་པོའི་སྟེང་དུ་ཡོད་པར་རྟོགས་པའི་ཚད་མ་རྩ་ནས་མེད་པར་ཐལ་ཟེར་བ་རེད། འདུས་བྱས་བཀག་པའི་སྒོ་ནས་ཡུལ་དུ་རྟོག་པ་ཡིན་པས་གཞན་སེལ་ལས་མ་འདས་པའི་ཤིང་ཟེར་ན། ཁྱོད་རྣམ་རྟོག་གིས་བཟོས་པའི་སྤྱི་ཡིན་པའི་ཕྱིར་ཟེར་བ་རེད། ག་རེ་ཟེར། མཐར་ཐུག་སྤྱིར་འདོད་ཚད་མས་གཞལ་མི་ནུས་ཟེར་དེ་རེད་བ། སྤྱིར་འདོད་ཟེར། ད་སྤྱིར་འདོད་ཟེར་སྟེང་དུ་བབས་པ་རེད། སྤྱིར་འདོད་ཟེར་དེ་ནི་ཚད་མས་གཞལ་མི་ནུས་ཟེར་བ། སྤྱིར་འདོད་ཚད་མས་གཞལ་མི་ནུས་ཟེར་དེ་རེད། སྟེང་དུ་ཆགས་པ་རེད། དེ་ཡིན་དུས་ཚད་མས་གཞལ་མི་ནུས་ཟེར་དེ་གཉིས་ཀ་ལ་ད་རེས་སྤྱིར་འདོད་ཚད་མས་གཞལ་མི་ནུས་ཟེར་ན། སྤྱི་ཡིན་ཙང་དེ་ནི་དོན་ལ་ཡོད་པར་རྟོགས་པའི་ཚད་མ་ཡོད་མ་རེད་ཟེར་གི་རེད། དེ་རེད། ད་བྱས་ཙང་འདི་ལ་འདུས་མ་བྱས་བཀག་པའི་སྒོ་ནས་ཡུལ་དུ་བྱེད་པ་ནི། རྟོག་པ་ཡིན་པས་གཞན་སེལ་གྱིས་མ་འདས་ཤིང་ཟེར་ན། རྟོག་པས་བཟོས་པའི་སྤྱི་ཡིན་པའི་ཕྱིར་ཟེར་བ་རེད། གོ་བ་འདྲ་བོ་དེ་དེ་རེད། ཨ་ནི་ད་འདུས་མ་བྱས་གསུམ་པོ་ཆོས་ཅན། ཁྱོད་དོན་ལ་ཡོད་པར་རྟོགས་པའི་ཚད་མ་རྩ་ནས་མེད་པར་ཐལ་ཟེར་བ་རེད། དེ་ནས་རྟོག་པས་བཟོས་པའི་སྤྱི་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་ཤེས་པ་རེད། དེ་ལས་ད་ག་སོ། དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ། དེས་ན་འདུས་མ་བྱས་གསུམ་དང་འཁྲུལ་ཡུལ་གཉིས་ལ་ཚད་མ་མེད། སྤྱིར་འདོད་བར་དུ་ཕྱིན་ཚར་བ་རེད། ད་མེད་པ་བསལ་བ་དང་དོན་གཅིག་སྟེ་ཟེར་ཆོས་ཅན་བྱས། དེ་ནས་རྟོག་པ་དང་རྟོག་མེད། རྟོག་མེད་དང་རྟོག་པ་འཁྲུལ་ལ་གཉིས་སྣང་བ་ཡང་བསལ་བའི་ཤེས་པ་ཡིན་ལ་ཟེར་དེ་རེད། དེ་ནས་དེ་རེད་བ། ག་དེ་སྣང་བ་དེ་ཤེས་པ་ཡིན། དེ་སྣང་བ་དེ་ཤེས་པ་ཡིན། དེ་ཤེས་པ་རེད། ད་དེ་ནས་ག་སོ་རེད། དེ་སྣང་བ་དེ་ཤེས་པ་ཡིན་ཟེར། ཤེས་པ་ཡིན། དེ་ནས་སྤྱིར་འདོད་ཚད་མས་གཞལ་མི་ནུས་ཟེར་དེའི་འགྲེལ་པ་རེད། ད་མདོར་ན་དེ་ནས་དོན་སྤྱི་དང་མེད་པ་བསལ་བ་ཡང་སྟེ། སྐྲ་ཤད་དང་དོན་སྤྱི་གཉིས་ཆོས་ཅན་ཟེར་བ་ཆོས་ཅན། རྟོག་པ་དང་རྟོག་མེད་གཉིས་ལས་ སྣང་བའི་གསལ་བའི་ཆ་ནི་ཤེས་པ་ཡིན་ལ་སྟེ། ཁྱོད་རྟོག་པ་དང་རྟོག་མེད་དང་རྟོག་པ་ལ་གསལ་བར་སྣང་བའི་ཆ་ནི་དེ་ནི་ཤེས་པ་ཡིན་ལ་ཟེར་བ། ཤེས་པ་ཡིན་ལ། དེ་ནི་ཕྱི་རོལ་དུ་བཟུང་བའི་སྒྲོ་བཏགས་ཡིན་པས་ཅི་ཡང་མེད་པ་ཡིན་ནོ་སྟེ། དེ་ནས་ཕྱི་རོལ་དུ་རློམ་པའི་ཆ། དཔེར་ན་དོན་སྤྱི་ཕྱི་རོལ་དུ་ཞེན་པའི་ཆ། སྐྲ་ཤད་ཕྱི་རོལ་དུ་ཞེན་པའི་ཆ། དེ་ཚོ་ནི་དེ་ནས་རྣམ་རྟོག་གིས་བཟོས་བཞག་རྒྱུ་ཡིན་དུས། དེ་ནི་མངོན་སུམ་གྱི་རྩ་བ་རང་ནས་རྟོགས་མི་ཐུབ་པའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་ག་ལ། མེད་པ་གསལ་བ་དང་དོན་སྤྱི་ཟེར་ན་ཆོས་ཅན་བྱས། རྟོག་མེད་དང་རྟོག་པ་འཁྲུལ་པ་གཉིས་ལས་སྣང་བའི་ཆ་ནས་ཤེས་པ་ཡིན་ལ། དེ་ནས་མཚམས་གཅིག་བཅད། དེ་ནས་ཕྱི་རོལ་དུ་བཟུང་བའི་སྒྲོ་བཏགས་ཡིན་པས་ཅི་ཡང་མེད་པ་ཡིན་ནོ་མཚམས་གཅིག་བཅད། ད་འདི་ཡིན་དུས་ག་ལ་དེ་ནས་ང་ཚོ་ད་ལྟ་དེ་མེད་པ་གསལ་བ་དང་དོན་སྤྱི་ཟེར་དེ་དེ་རེད་བ། དོན་སྤྱི་དེ། དེ་ཚོ་དེ་ཤེས་པ་ཡིན་པས། ད་ལྟ་དེ་དེ་སྣང་བ་དེ་ཤེས་པ་ཡིན་ཟེར་བཤད་པ་ད་མདོ་འདི་རེད། ད་ཆོས་ཅན་ལ་མ་འགྲོ་བ་བྱས་མེད་པ་གསལ་བ་དང་དོན་སྤྱི་ཟེར་ན། དེ་སྐྲ་ཤད་དང་དོན་སྤྱི་གཉིས་པོ་ཟེར་བ་རེད། དེ་ནས་རྟོག་པ་དང་རྟོག་མེད་ལ་གསལ་བར་སྣང་བའི་ཆ་དེ་ནི་ཤེས་པ་རེད། གོང་དུ་བཤད་ཚར་བ་རེད་ཟེར་བ་འདི་ལབ་ཡ་རེད། ཨ་ནི་མེད་པ་གསལ་བ་དོན་སྤྱི་སྟེ། རྟོག་པ་དང་རྟོག་མེད་འཁྲུལ་པ་གཉིས་ལས་སྣང་བ་གསལ་བའི་ཆ་ནས་ཤེས་པ་ཡིན་ལ། འདི་ཆ་ཚང་བསྡོམས་ན་འགྲིག་གི་རེད། དེ་ནས་མེད་པ་གསལ་བ་དང་དོན་སྤྱི་སྟེ། རྟོག་མེད་དང་རྟོག་པ་འཁྲུལ་པ་གཉིས་ལས་སྣང་བའང་གསལ་བའི་ཤེས་པ་ཡིན་ལ་ཟེར་ན། མེད་པ་གསལ་བ་སྐྲ་ཤད་དང་དོན་སྤྱི་གཉིས། རྟོག་པ་རྟོག་མེད་ལ་གསལ་བར་སྣང་བའི་ཆ་དེ་ཤེས་པ་རེད་ཟེར་བ། ཤེས་པ་རེད། དེ་ནས་ཤེས་པ་རེད། དེ་ནས་ཕྱི་རོལ་དུ་བཟུང་བ་ནི་སྒྲོ་བཏགས་ཡིན་པས་ཅི་ཡང་མེད་པ་ཡིན་ནོ་ཟེར་ན། ཨ་ནི་སྐྲ་ཤད་ཕྱི་རོལ་དུ་ཞེན་པའི་ཆ། དོན་སྤྱི་ཕྱི་རོལ་དུ་ཞེན་པའི་ཆ་དེ་ཚོ་རྣམ་རྟོག་གིས་བཟོས་པའི་ཆོས་ཡིན་དུས། ཨ་ནི་དངོས་པོར་གྲུབ་པ་རྩ་ནས་ཡོད་མ་རེད་ཟེར་གོང་དུ་ལེའུ་དང་པོའི་སྐབས་སུ་བཤད་ཚར་བ་རེད་ཟེར་བ་རེད། བཤད་ཚར་བ་ཡིན་དུས་ད་ཕྱི་རོལ་དུ་ཞེན་པའི་ཆ་དེ་ཚོ་ནི་དོན་དངོས་པོའི་སྟེང་དུ་ཡོད་པར་རྟོགས་མཁན་གྱི་ཚད་མ་ཡོད་མ་རེད། གསལ་བར་སྣང་བའི་ཆ་དེ་ཚོ་ནི་དོན་དངོས་པོའི་སྟེང་དུ་ཡོད་ན་ཡང་ཁོ་ཚོ་ནི་དེ་ནི་དོན་སྤྱི་མ་རེད། སྐྲ་ཤད་མ་རེད། ཤེས་པ་རང་རེད་ཟེར་བ་རེད། ལགས་སོ། དེ་ནས་འདི་ལ་དྲི་བ་ཡིན་ན་གསུངས་ཤོག་ང་ཚོ་སྔ་དྲོ་དེའི་ཆོས་ཐུན་སྐོར་ལ་དྲི་བ་ཡིན་ན་གསུངས་ཤོག་འདི་ལ་ཧ་མ་གོ་ན་ལབ་ཤོག